འོ་ལགས་སོ། ལམ་ཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་བྱེད་ཆོག་ཅེས། ད་ད་རེས་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་པ་ལེའུ་དགུ་པའི་ནང་གསེས་གསུམ་པ་དེ་རེད། ད་ཆིན་སྲིད་གཞུང་གི་གདོད་མའི་གཞུང་ཡིག་ལུང་འདྲེན་གསུམ་པ་ནས་11་བར་དུ་ནི་མ་ལུང་འདྲེན་དེ་ཚོ་མ་ངོ་སྤྲོད་བྱེད་ཡ་དང་བྱས་དེ་རེད། ད་དེ་ནས་ལུང་འདྲེན་ངོ་སྤྲོད་བྱེད་ཡ་དང་པོ་དེ་ལུང་འདྲེན་གསུམ་པ་དེ་རེད། ད་གོང་ནས་ང་ཚོས་རྒྱ་ནག་དམར་ཤོག་གི་བྱེད་སྟངས་དེ་ད་ལུང་འདྲེན་དང་པོ་དང་གཉིས་པ་བྱས། ད་ད་རེས་ཀྱི་ལུང་འདྲེན་གསུམ་པ་འདི་ཚོ་གསུམ་པ་ནས་11་བར་དུ་མན་ཇུ་སྲིད་གཞུང་གི་སྐབས་དེ་གི་ད་གཞུང་གི་ཡིག་ཆ་བཀའ་ཡིག་ལ་སོགས་པ་དེ་འདྲ་རེད། དེ་ནས་གང་ལ་ད་ལུང་འདྲེན་གསུམ་པ་འདི་གི་ཡིག་ཚང་གི་ཁུངས་དེ་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3286་ནས་3287། ཆན་ལུང་ཁྲི་ལོ་56་པ་ཟླ་བ་དགུ་པ། སྤྱི་ལོ་1791་ཟླ་བ་10་པའི་ཚེས་25་ཉིན། ཡང་བཀའ་གནང་དོན་ལ་ཟེར། ད་འདི་གོང་མ་ཆན་ལུང་གི་བཀའ་རེད། ངའི་རྒྱལ་ཁབ་ཕྱི་ནང་གཅིག་གྱུར་ཡིན་ཟེར། ད་ངའི་རྒྱལ་ཁབ་ཚང་མ་གཅིག་གྱུར་ཟིག་ཡོད་ཟེར། ཨ་ནི་ཁྲིམས་སྲོལ་གཅིག་པ་དང་ཨ་ནི་སྐད་ཡིག་གཅིག་པ་ཡིན་ཟེར། ད་གཞུང་གི་ཟེར་རྒྱུ། གཞུང་ཟེར་ཡ་དེ་མན་ཇུ་གཞུང་གི་ཟེར་གོ་རེད། ད་མན་ཇུ་གཞུང་གི་ཟེར་རྒྱུ་དངུལ་གི་ད་སྒོར་མོ་ཟེར་གོ་རེད། ད་དངུལ་འགྲོ་རྒྱུག་མི་བྱེད་ས་གི་ས་ཆ་མེད་ཟེར། དེ་མིན་ཆ་ནས་ད་ཨུ་ཧུའེ་དང་ཨོ་ཀེ་འགྲོ་རྒྱུག་མི་བྱེད་ས་མེད་ཟེར། དེ་མ་ཚད་ད་བོད་ཀྱི་ས་ཆ་ཆུང་ཆུང་དེ་རུ་ཅི་བྱེད། ད་བོད་ཀྱི་ས་ཆ་ཆུང་ཆུང་། བོད་ས་ཆ་ཆུང་ཆུང་དེ་ནི་ག་རེ་བྱས་ནས་ཨ་ནི་ད་ཝའི་ཧྥན་ཟེར། ད་ཕྱི་རྒྱལ་ཟེར་དགོས་ར། ཕྱི་རྒྱལ་གྱི་དངུལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་ད་འདི་ཝའི་ཧྥན་ཟེར་ཡ་འདི་གོ་བ་གཉིས་བླངས་ན་འགྲིག་གི་རེད། གཅིག་དེ་ད་རྒྱལ་ཁབ་གཞན་དག་གི་ཟེར་རྒྱུ་དངུལ་ཟེར་ན་འགྲིག་གི་རེད། ཡང་མིན་ན་བོད་གཞུང་གི་ཟེར་རྒྱུ་དངུལ་དེ་གཉིས་ཆ་ལ་གོ་བ་བླངས་ན་འགྲིག་གི་རེད། ད་གང་ལྟར་ཀྱང་མན་ཇུ་གི་དངུལ་མ་ཡིན་པ་དེ་ག་རེ་བྱས་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་དེ་རེད། དེ་ནས་ད་མང་པོ་ཅིག་བྲིས་ཤག་དེ་ནས་ད་མར་སོང་ན་ཨ་ནི་དེ་ནས་ད་ཨུ་ཧུའེ་བརྒྱུད་ནས་ཨ་ནི་ཏཱ་ལའི་བླ་མ་དང་བཀའ་བློན་སོགས་ལ་བཀའ་འདི་སྒྲོགས་ཟེར། ད་གོར་ཁ་གི་ཚོང་པ་དེ་ཚོ་ཡང་བསྐྱར་ཚོང་ལས་བྱེད་མི་ཆོག་ཟེར། བོད་ནས་བྱེད་དགོས་རེད། ད་གོར་ཁ་ཚོང་པ་དེ་ཚོ་བོད་ནས་ཚོང་ལས་བྱེད་མི་ཆོག་ཟེར། ཇི་སྲིད་བར་དུ་འབྲེལ་བ་གཅོད་དགོས་ཟེར། ད་ཁོ་རང་ཚོ་གོར་ཁ་དང་མཉམ་དུ་འབྲེལ་བ་གཅོད་དགོས་ཟེར། ད་བོད་དུ་ཨ་ནི་གཞུང་དངུལ་ཟེར་ཡ། ད་གཞུང་དངུལ་ཟེར་ཡ་འདི་མན་ཇུ་གཞུང་གི་དངུལ་ཟེར་གོ་རེད། མན་ཇུ་གཞུང་གི་སྒོར་མོ། མན་ཇུ་གཞུང་གི་སྒོར་མོ་ཨ་ནི་ཆེད་དུ་བཟོས་ནས་ཨ་ནི་བེད་སྤྱོད་བྱེད་ཀྱི་ཡིན་ཟེར། ད་ཁྱེད་རང་ཚོ་གི་ཉར་ཡོད་ཡ། ཁྱེད་རང་ཚོ་ཡོད་ཡ་གི་གོར་ཁ་གི་དངུལ་སྒོར་དེ་ཚོ་ཚང་མ་བཤུས་ནས་ཨ་ནི་དངུལ་རྐྱང་རང་བཟོ་བསྒྱུར་དགོས་ཟེར། ད་སྐབས་དེ་གི་བོད་གཞུང་གི་བེད་སྤྱོད་བྱེད། ད་བོད་ནང་བེད་སྤྱོད་བྱེད་བཞིན་པའི་དངུལ་དེ་ད་དངུལ་སྒོར་རེད་བ། ད་དངུལ་སྒོར་འདི་སྒང་ལ་ཁོ་བཤུས་བཞག་ན་ཨ་ནི་དངུལ་རྐྱང་རྐྱང་བ་ཆགས་ཀྱི་རེད། ད་དངུལ་སྒོར་དེ་ཚོ་ཁྱོད་ཚོ་ཡོད་ཡ་གི་ཨ་ནི་གོར་ཁ་གི་དངུལ་དེ་ཚོ། གོར་ཁ་གི་བཟོ་རྒྱུ་གི་བོད་གཞུང་གི་དངུལ་དེ་ཚོ་ཨ་ནི་བཤུས་ནས། དངུལ་བཤུས་ནས་བཤུས་ནས་ཨ་ནི་ད་དངུལ་རྐྱང་ར་བཟོ་དགོས་ཟེར། དེ་བྱས་ནས་ད་དེ་ཚོ་མེད་པར་བཟོས་ནས་ཨ་ནི་ད་ག་རེ་བྱེད་དགོས་ཟེར་ན། ཚང་མ་གི་ཨ་ནི་ད་མན་ཇུ་གི་བཟོ་རྒྱུ་གི་དངུལ་སྒོར། སྒོར་མོ། དངུལ་སྒོར་དེ་ཚོ་བེད་སྤྱོད་བྱེད་དགོས་ཡོད་ཟེར། དེ་མ་ཚད་ད་ཁྱེད་རང་ཚོ་གི་གོང་མ་ཆེན་པོ་གི་ཨ་ནི་ཁྱེད་རང་ཚོ་ལ་གཅེས་སྐྱོང་བྱེད་ཡ་གི་བཀའ་དྲིན་དེ་དྲན་ཤེས་གི་སྒོ་ནས་ཨ་ནི་ཁྱེད་རང་ཚོ་གི་ད་གུས་བརྩི་བྱེད་དགོས་རེད་ཟེར། ད་ཁྱེད་རང་ཚོས་དེ་ལྟར་བྱས་ན་ཇི་སྲིད་བར་དུ་ཨ་ནི་བདེ་སྐྱིད་ལྡན་པ་ཡོང་གི་རེད་ཟེར། གལ་ཏེ་གོམས་སྲོལ་ངན་པ་དང་དེ་ཚོ་ཨ་ནི་མི་འཚོ་བར། གོམས་གཤིས་ངན་པ་དེ་ཚོ་ཁྱེད་རང་ཚོ་མ་ཤི་ནས་མུ་མཐུད་དུ་ཨ་ནི་གོར་ཁ་དང་ཚོང་འབྲེལ་བཟུང་ནས། ཨ་ནི་ཁོ་རང་ཚོ་གི་བཟོ་རྒྱུ་གི་ད་དངུལ་ཕྲན་བེད་སྤྱོད་བྱས་ན། ཨ་ནི་དམག་དཔུང་དང་། ད་མན་ཇུ་གི་དམག་ཟེར་གོ་རེད། མན་ཇུ་གི་དམག་དཔུང་ལ་ཡོད་ཡ་དམག་དཔུང་དང་། དེ་ནས་ད་བོད་སྡོད་བློན་ཆེན་ཕྱིར་འཐེན་བྱ་རྒྱུ་ཡིན་ཟེར། ཁྱེད་རང་ཚོས་གང་འདོད་དེ་བྱོས་ཤིག་ཁྱེད་རང་ཚོ་ག་རེ་བྱས་ནས་འདུག་ན་བྱོས། གལ་ཏེ་རྐུན་ཇག་ཡང་བསྐྱར་ཡོང་ན། ད་རྐུན་ཇག་ཟེར་ཡ་དེ་གོར་ཁ་ཟེར་གོ་རེད། གོར་ཁ་གི་རྐུན་མ་དང་ཇག་པ་དེ་ཚོ་ཡང་བསྐྱར་ཡོང་ན། ཡང་བསྐྱར་ཡོང་ནས་ཁྱེད་རང་ཚོ་ལ་ད་ཟིང་ལངས་ནས་དཀའ་ངལ་འཕྲད་ཡོང་ན། ང་ཚོས་ཁ་ཡ་བྱ་རྒྱུ་མིན་ཟེར། འོ་དེ་ད་ལུང་འདྲེན་དང་པོ་དེ་རེད། ལུང་འདྲེན། དེ་རིང་ངོ་སྤྲོད་བྱེད་ཡ་ལུང་འདྲེན་དང་པོ་དེ་ལུང་འདྲེན་འདི་དེབ། ལེའུ་འདིའི་ནང་གི་ལུང་འདྲེན་གསུམ་པ་དེ་རེད། ད་ལུང་འདྲེན་བཞི་བ་དེ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་ངོས་3513། ཆན་ལུང་ཁྲི་ལོ་57ཟླ་བ་12། སྤྱི་ལོ་1793ཟླ་བ་དང་པོའི་ཚེས་17། ད་བཀའ་གནང་བ་རེད། བཀའ་གི་བརྗོད་དོན་འདི། བཀའ་ཡིག་གི་བརྗོད་དོན་འདི་ག་རེ་རེད་ཟེར་ན། ད་དངུལ་བཟོ་ཞིག་ད་ཁོང་ནས་དངུལ་བཟོ་དགོས་ཡ་བཀའ་དེ་བཏང་བ་རེད་བ། དེ་ལྟར་ད་ག་རེ་བྱས་རེད་ཟེར་ན། ཨ་ནི་དངུལ་བཟོ་ཡ་གི་ད་པར། དེ་ཁོ་རང་གིས་ད་གོང་མ་སྟེར་ཡ་ཡིན་ཟེར། འདི་ངས་དངུལ་ད་པར་དངུལ་སྒོར་བཟོ་ཡ་མན་ཇུ་གི་བཟོ་ཡ་དངུལ་གི་སྒོར་མོ་དངུལ་སྒོར་དེ་གི་འདི་ངས་སུ་ཆན་ལུང་ཐེན་པོ་ཟེར་བའི་ཨ་ནི་ཡི་གེ་བཞི་བཀོད་ཡོད་ཟེར། ད་ཁོ་ཚོ་གི་ད་ཅིག་མཆན་འགོད་བྱས་ནས་མ་གོང་མ་ལ་ཡ་དངུལ་གི་པར་དེ་དངུལ་པར་དེ་ཡ་སྤྲད་རེད། དེ་ནས་གང་ལ་ད་སྐབས་དེར་ད་ཚོ་ཨ་ནི་དངུལ་དེ་གི་དངུལ་སྒོར་དེ་གི་འདི་ངས་སུ་ཆན་ལུང་ཐེན་པོ་ཟེར། ཐུང་པོ་ཟེར་རེད་གོ། ཆན་ལུང་ཐུང་པོ་ཟེར་ཡ་ཡི་གེ་བཞི་འདུག་ཟེར། རྒྱབ་ངོས་སུ་པོ་ཙང་ཟེར་ཡ་ཨ་ནི་དེ་ཡི་གེ་གཉིས་བཀོད་འདུག་ཟེར། ཚང་མ་བོད་ཡིག་རེད་ཟེར། བོད་ཡིག་གི་པར་གཞི་རེད་ཟེར། རྒྱ་ཡིག་མི་འདུག་ཟེར། འདི་ནི་ཡི་གེ་གཅིག་པ་ཟེར་བའི་སྒྲིག་སྲོལ་དང་མི་མཐུན་ཟེར། ད་འདི་མན་ཇུ་གི་དབང་སྒྱུར་བྱེད་ས་གི་མངའ་ཁོངས་ན་ཡི་གེ་གཅིག་པ། སྐད་དང་ཡི་གེ་དེ་ཚོ་གཅིག་གྱུར་བྱས་ཡོད་རེད་བ། དེ་འདི་གང་ལ་ད་འདི་མི་མཐུན་གི་ཟེར། ད་གོང་མ་གི་བསམ་འཆར་ག་རེ་རེད་ཟེར་ན། དངུལ་སྒོར་བཟོས་པའི་སྐབས་སུ་ཨ་ནི་འདི་ངོས་སུ་རྒྱ་ཡིག་གི་ཆན་ལུང་ཐུང་པོ་ཟེར་ཡ་གི་ཡི་གེ་དེ་ཞིབ་པོ་འབྲི་དགོས་ཡོད་ཟེར། རྒྱབ་ངོས་སུ་བོད་ཡིག་གི་ཆན་ལུང་ཐུང་པོ་ཙང་ཟེར་ཨ་ནི་ཡི་གེ་བཞི་བོ་བཀོད་དགོས་ཟེར། ཆན་ལུང་པོ་ཙང་ཟེར་འདི་ངོས་སུ་རྒྱ་ཡིག་གི་ད་ཆན་ལུང་པོ་ཙང་ཟེར་ཡ་དེ་འབྲི་དགོས། རྒྱབ་ངོས་སུ་བོད་ཡིག་གི་ཆན་ལུང་པོ་ཙང་ཟེར་ཡ། འོ་དེ་ཡི་གེ་དེ་ཞིབ་པོ་འབྲི་དགོས་ཡོད་ཟེར། ད་དེ་ལྟར་བྱས་ན་ནི་ཡི་གེ་གཅིག་གྱུར་གྱི་སྒྲིག་སྲོལ་དང་མཐུན་པ་དེ་བསྟན་གྱི་ཡོད་རེད་ཟེར། གང་ལ་རྒྱ་ཡིག་བྲིས་ཡ་ན། འོ་ཡ། ད་ཁོ་རང་གི་གོང་མ་བསམ་འཆར་དེ་རེད། དེ་ནས་ད་ཁོ་རང་གི་གཏན་འབེབས་བྱེད་རྒྱུ་གི་དངུལ་གི་པར། ད་དངུལ་བཟོ་ཡ་ལ་ནི་ཁོ་པར། ད་པར་ཤིང་ཟེར་དགོས་མ་རེད། པར་ཤིང་ཟེར་ན་འགྲིག་གི་ཡོད་ན་མེད་ན་ཟེར་ན། ད་དངུལ་པར་དེ་བཟོ་དགོས་རེད། པར་གཞི་དེ་བཟོ་དུས་སྒང་ལ་ད་གོང་མ་གི་བཀའ་དེ་འདྲ་རེད། དེ་ནས་ད་དངུལ་ཁོ་རང་གི་གཏན་འབེབས་བྱེད་རྒྱུ་གི་པར་གཞི་དེ་འདྲ་ཡིན། ད་དེ་ཡ་བོད་ལ་ཐོན་འོང་། དེ་ད་ཁོ་རང་གི་བཀའ་ནང་བཞིན་སྒྲུབ་དགོས་པ་རེད་ཟེར་དེ། དེ་ནས་ད་ལུང་འདྲེན་ལྔ་པ་རེད། ལུང་འདྲེན་ལྔ་པ་དེ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3515། ཆན་ལུང་ཁྲི་ལོ་57ཟླ་བ་12། སྤྱི་ལོ་1793ཟླ་བ་དང་པོའི་ཚེས་17། ངས་གོང་གི་བཀའ་ཡིག་དེ་དང་ཨ་ནི་དུས་ཚོད་གཅིག་པ་རེད་ཟེར། དེ་ནས་ད་འདི་དེ་དམག་དོན་བློན་ཆེན་སོགས་ཀྱིས་ཨ་ནི་གྲོས་བསྡུར་བྱས་ནས། གྲོས་བསྡུར་བྱས་ནས་ད་ཡར་ལན་ཕུལ་རྒྱུ། ཡར་སྙན་ཞུ་ཕུལ་རྒྱུ་དེ་རེད་གོང་མ་ལ། ད་ཧྥུ་ཁང་ཨན་ལ་སོགས་པ་གི་སྙན་ཞུ་ཕུལ་དོན་ལ་ཟེར། ད་བོད་གཞུང་གིས་དངུལ་བཟོ་བ་ཡ་དང་ཚང་མ་འགྲོ་རྒྱུག་ཆོག་པ་བཀའ་འཁྲོལ་གནང་བར་མཁྱེན་ཟེར། ད་བོད་གཞུང་གིས་དངུལ་བཟོས་ནས་ནི་དེ་ཚོ་འགྲོ་རྒྱུག་བྱེད་ཆོག་པ་ནི་བཀའ་འཁྲོལ་གནང་རོགས་གནང་ཟེར་བ་རེད། དེ་ནས་ད་དངུལ་བཟོ་དུས་སྐབས་སུ་བོད་གཞུང་གི་ཨ་ནི་དངུལ་བཟོ་ཡ་གི་དེ་ལས་དོན་དེ་ཚོ་བདག་གཉེར་བྱེད་ཡ་དང་། དེ་བཞིན་མུ་མཐུད་དུ་ཨ་ནི་བོད་སྡོད་བློན་ཆེན་གྱི་མིང་ངོས་ནས་ད་བོད་སྡོད་བློན་ཆེན་གྱི་མིང་གཅིག་ངོས་ནས་ཨ་ནི་དངུལ་བཟོ་ཡ་དེ་ལ་ལྟ་སྐུལ་བྱ་རྒྱུ། གལ་ཏེ་ད་དངུལ་བཟོ་བའི་སྐབས་སུ་ནང་ལ་ལྷད་ལ་སོགས་པ་བྱས་ཡ་ན། དེའི་གི་དངུལ་གྱི་བཟོ་གྲྭ་དེ་གི་དོ་དམ་པ་བཀའ་བློན་དང་རྩིས་དཔོན་དང་། རྩིས་དྲུང་ལ་སོགས་པ་དང་། ཨ་ནི་ལྟ་སྐུལ་བྱེད་མཁན་གྱི་ད་ལྟ་སྐུལ་བྱེད་ཡ་གི་ཨ་ནི་འདི་བོད་སྡོད་ཨམ་བན་གྱི་མངགས་བཅོལ་གྱི་མི་དེ་དང་ལ་སོགས་པ་མཉམ་དུ་ཨ་ནི་ཁྲིམས་གཅོད་བྱ་རྒྱུ་ཡིན། ཨ་ནི་བཀའ་དེ་བཞིན་ད་གོང་ནས་བཤད་ཡ་འདི་བཞིན་ཨ་ནི་ད་ཁོ་རང་ཚོ་གི་ཡ་དམག་དོན་བློན་ཆེན་སོགས་ཀྱིས་ཡ་ད་གྲོས་བསྡུར་གྱིས་ཡ་སྙན་ཞུ་ཕུལ་ནས་ཨ་ནི་ད་འདི་འདྲ་གཏན་འབེབས་བྱེད་དགོས་ཀྱི་འདུག་ཟེར། ཨ་ནི་ད་གོང་མ་ཁྱོད་རང་གིས་འདི་ལྟར་བཀའ་གནང་རོགས་གནང་ཟེར། ཨ་ནི་དེ་འདྲ་ཟེར། དེ་ནས། ད་དེ་ནས་གོང་མ་གི་ཨ་ནི་ག་རེ་གནང་། གོང་མ་གི་དེ་ལ་ལན་ག་རེ་གནང་རེད་ན། དེ་བཞིན་ཞུ། ད་དེ་དེ་ལྟར་བྱེད་རོགས་གནང་ཟེར་ཏེ། དེ་ནས་ལུང་འདྲེན་དྲུག་པ། ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངུལ་སྐོར་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3533་ནས་3534། ཆེན་ལུང་གོང་མ་ཁྲི་ལོ་58་ཟླ་བ་12། སྤྱི་ལོ་1793་ཟླ་བ་3་པའི་ཚེས་28་ཉིན། ད་དམག་དོན་བློན་ཆེན་སོགས་ཀྱིས་ཨ་ནི་གྲོས་མོལ་ཆོག་མཆན་གནང་བ་ལྟར། གོང་མའི་ཕོ་ཉ། ཞུ་ཧྲི་ཆེན་མོ། ད་ཞུ་ཧྲི་ཟེར་དེ་རེད་འདུག་ཞུ་ཧྲི་ཆེན་མོ། ལིའང་ཀོང་སྤྱི་ཁྱབ། ཧྥུ་ཁང་ཨན་གྱིས་སྙན་ཞུ་ཕུལ་དོན་ཟེར། ད་ཁོ་རང་གི་སྙན་ཞུ་ན་ག་རེ་བྲིས་ཡོད་ན། གོར་ཁ་ལ་བོད་ཀྱི་དངོས་པོ་དགོས་མཁོ་ཅན་མང་པོ་མེད་ཟེར། ད་གོར་ཁ་ནས་བོད་ལ་མཚོན་ན་གོར་ཁ་ནས་ཡོང་རྒྱུ་གི་ཚོང་གི་དེ་ཅ་དངོས་ནང་ལོགས་ནས་བོད་ལ་དེ་འདྲ་གལ་ཆེན་པོ་དེ་འདྲ་མང་པོ་མི་འདུག་ཟེར། ཡིན་ཡང་བོད་ཀྱི་རྒྱུན་སྤྱོད་དངོས་པོ་མང་པོ་ད། ཨོ་མ་རེད་གོ། དེ་རེད། གོར་ཁ་ལ་ནི་བོད་ད་དེ་ཚོང་གི་ལ་གི་ནི་བོད་དང་གོར་ཁ་གི་ད་ཚོང་འབྲེལ་གི་གནས་སྟངས་དེ་བཤད་དགོས་རེད། གོར་ཁ་ལ་བོད་ནས་ཕར་དངོས་པོ་དགོས་མཁོ་ཅན་དེ་འདྲ་མང་པོ་ཨ་ནི་ད་འགྲོ་གི་ཡོད་མ་རེད། བོད་ཀྱི་དངོས་པོ་ད་གལ་ཆེན་པོ་དང་ཡང་ན་ཅིག་གོར་ཁ་ལ་ཧ་ཅང་དགོས་མཁོ་ཡོད་ཡ་དེ་འདྲ་དངོས་པོ་མང་པོ་བོད་ནས་ཕར་གཏོང་གི་ཡོད་མ་རེད། ཡིན་ཡང་བོད་ཀྱི་རྒྱུན་སྤྱོད་ཀྱི་དངོས་པོ་མང་པོ་ཅིག་ཨ་ནི་ཞི་ཧྥན་ད་ལྟ་གི་གོར་ཁ་ལ་བརྟེན་ནས་བསྡད་ཡོད་རེད། དེ་ཡིན་པའི་རྐྱེན་གྱིས་ཨ་ནི། དེ་ཡིན་པའི་རྐྱེན་ནས་ཨ་ནི་བོད་དང་གོར་ཁ་བར་ལ་ཚོང་ལས་བྱེད་ཆོག་པའི་ཚོང་ལས་བྱེད་ཆོག་པ་གི་ཨ་ནི་བཀའ་འཁྲོལ་གནང་རོགས་གནང་བར་མཁྱེན་ཟེར་ཨ་ནི་གོང་དེ་བཞིན། གཞན་ཡང་། ད་བོད་ནང་གི་ཚོང་ལས་སྔོན་གྱི་ལུགས་སྲོལ་ལྟར་སྔོན་གྱི་རྒྱུན་སྲོལ་ལྟར་ཨ་ནི་གོར་ཁ་ཡི་དངུལ་དེ་བེད་སྤྱོད་བྱེད་ཡ་ན་ཁེ་ཕན། དེ་འདྲ་བེད་སྤྱོད་བྱེད་ཡ་ན་ཁེ་ཕན་རག་གི་ཡོད་རེད། ད་ད་ལྟ་ང་ཚོ་དངུལ་གསར་བ་བཟོ་ཡ་གི་ཨ་ནི་ད་དངུལ་སྒོར་གི་དེ་དབྱིབས་ལ་སོགས་པ་རི་མོ་ལ་སོགས་པ་གཏན་འབེབས་གནང་སྟེ་བོད་དུ་བཟོ་རྒྱུ། ད་ལྟ་ད་བོད་ནས་བཟོ་རྒྱུ་ཡིན་པ་དང་དེ་ནས་རིན་གོང་གཏན་འབེབས། ད་དེ་དངུལ་བཟོ་ཡ་ཙམ་གྱིས་འགྲིག་གི་མ་རེད། དངུལ་གི་རིན་གོང་དེ་གཏན་འབེབས་བྱེད་དགོས་རེད་བ། རིན་གོང་གཏན་འབེབས་བྱས་ནས་ཨ་ནི་འགྲོ་རྒྱུག་བྱེད་དགོས་པའི་ཨ་ནི་ད་དེ། ད་ལྟ་དངུལ་གསར་བ་དེ་བཟོ་ཡ་དང་བཟོས་ནས་དངུལ་གོང་ཚད་ལ་སོགས་པ་གཏན་འབེབས་བྱས་ནས་ཨ་ནི་འགྲོ་རྒྱུག་ཅིག་བྱེད་དགོས་ཀྱི་རེད་ཟེར་ཨ་ནི་གོང་མ་དེ་འདྲ་བཀའ་ཕབ་རོགས་གནང་ཟེར། བཀའ། འོ་དེ་གོང་ནས་གོང་མ་དེ་འདྲ་བཀའ་ཕབ་ཡོད་རེད་བ། དེ་འདྲ་བཀའ་ཕབ་ཡོད་རེད་ཟེར། དེའི་རྐྱེན་གྱིས་གོར་ཁ་གི་དངུལ་དེ་ཨ་ནི་བཀག་སྡོམ་མ་བྱས་རུང་ཨ་ནི་ཁོ་རང་འགུལ་གྱིས་མེད་པར་གྱུར་འགྲོ་གི་རེད་ཟེར། ད་འདི་ཁོ་རང་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་དངུལ་གསར་བ་བཟོ་ཡ་དང་གཏན་འབེབས་བྱེད་ཡ་དང་འགྲོ་རྒྱུག་བྱེད་ཡ་དེ་ཚོ་གི་བཀའ་ཚང་མ་ཕབ་ཚར་རེད་ཟེར། དེ་འདྲ་རྐྱེན་གྱིས་ད་གོར་ཁ་གི་དངུལ་དང་མ་གོང་ནས་བྱེད་ཡ་ནང་བཞིན་བྱས་ནས་དངུལ་རྐྱང་བཟོ་ཡ་ལ་སོགས་པ་དེ་འདྲ་བྱེད་ཡ་དང་ཨ་ནི་བཀག་སྡོམ་བྱེད་དགོས་མི་འདུག་ཁོ་བཀག་སྡོམ་མ་བྱས་ཡ་ན་རང་བཞིན་གྱིས་མེད་འགྲོ་གི་རེད། དེ་མ་ཟད་ཨ་ནི་ད་གསར་དུ་བཟོས་པའི་དངུལ་དེ་ཚོ་བོད་དུ། ད་བོད་ནས་ཡོང་བ་དང་ཨ་ནི་ད་ཡང་ན་ལོགས་སུ་ད་དེ་སྔོན་ལ་ཁོ་རང་ཚོས་གྲོས་མོལ་བྱས་ནས་དངུལ་གྱི་གོང་ཚད་ཅིག་བྱེད་དགོས་རེད། ད་དེའི་སྐོར་དེ་གླེང་དགོས་དོན་མི་འདུག་ད་དེ་འདིའི་སྐོར་གླེང་དགོས་ཀྱི་མི་འདུག་ཟེར་དེ་འདྲ་ཨ་ནི་གོང་མ་ཁྱོད་རང་གི་བཀའ་དེ་འདྲ་གནང་རོགས་གནང་ཟེར་ཡང་དེ་འདྲ་ཡང་སྙན་ཞུ་ཕུལ་འདུག་དེ་ཞིག་སྙན་ཞུ་ཕུལ་དུས་སྒང་ལ་ཨ་ནི་གོང་མ་གི་དེ་ལ་ལན་ག་རེ་གནང་འདུག་ཟེར་ན། དེ་དེ་བཞིན་ཞུས་ཟེར། ད་དེ་དེ་ལྟར་རེད། ཁྱོད་རང་གིས་ཞུས་པ་ནང་བཞིན་ཞུས་ཟེར་དེ་རེད། དེ་ནས་ད་ལུང་འདྲེན་བདུན་པ་རེད། ལུང་འདྲེན་བདུན་པ་གི་ཡིག་ཚང་གི་ཁུངས་དེ་ཆིང་གི་དངུལ་སྒོར་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཤོག་གྲངས་3576་ནས་3777། ཆེན་བློན་ཁྲི་ལོ་58་ཟླ་བ་10་པ། སྤྱི་ལོ་1793་ཟླ་བ་11་པའི་ཚེས་14་ཉིན། དེ་བོད་སྡོད་བློན་ཆེན་ཧྲང་ཧྲུའུ་ཧེ་ལིན་དང་། ཏུའུ་ཐུན་གཞོན་པའི་གོ་གནས་ཅན། ཁྲིན་ཏེ་ཡིས་སྙན་ཞུ་ཕུལ་བ་དང་ཁྲིན་ཏེ་དང་ཨ་ནི་ཧེ་ལིན་ཟེར་ཁོ་གཉིས་སྙན་ཞུ་ཕུལ་རྒྱུ་རེད་ཟེར། ད་ལྟ་ཧེ་ལིན་ཟེར་ཡ་འདི་དེ་རེད་ཟེར། བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་རེད། ད་ལྟ་གི་ཁྲིན་ཏེ་ཟེར་ཡ་དེ་ཧྥུ་ཏུའུ་ཐུན་རེད་ཟེར། ཏུའུ་ཐུན་གཞོན་པ་ཟེར་ཡ་དེ་གོ་གནས་ཧོ་ནི་རེད། ཡང་ཁོ་གཉིས་སྙན་ཞུ་ཕུལ་རྒྱུ། དེ་ནས་ད་ཁོ་གཉིས་སྙན་ཞུ་ཕུལ་དོན་ལ། ད་བོད་འདན་མའི་ཆེན་བློན་པོ་ཚོ་དངུལ་སྒོར་སྤུས་གཙང་བཟོས་རྗེས་གོར་ཁ་ཡི་ཚོང་པ་ཧ་ཅང་སྟབས་བདེ་བོ་བྱུང་། ད་དེ་བོད་འདན་མ་ཟེར་ཡ་དེ་ཁོ་ཚོས་ཆེན་ཙང་ཟེར་དེ་བེད་སྤྱོད་བྱེད་དགོས་ར། ད་བོད་འདན་མ་དང་བོད་ཕྱི་མ་ཟེར་ཡ་དེ་ན་ཆེན་ཙང་ཤི་ཙང་དེ་ད་འདི་ཡིན་རྒྱུ་དབུས་དང་གཙང་གི་དེ་ཁྱད་པར་རེད། ད་གང་ལྟར་ཀྱང་ཁོ་རང་ཚོ་གི་ཡིག་ཆ་ན་ཡི་གེ་ན་ཆེན་ཙང་ཤི་ཙང་དེ་འདྲ་ཡོད་པ་ཐོན་ཡོང་གི་རེད། ད་དོན་བསྟན་པས་བོད་གཞུང་གི་མངའ་ཁོངས་ཡིན་དུས་སྒང་ལ་ཁོ་ཆེན་ཙང་ཤི་ཙང་གཉིས་ཀ་ལ། ཆེན་ཙང་ནས་བོད་གཞུང་གི་དངུལ་འགྲོ་རྒྱུག་བྱས་ན་ཤི་ཙང་ལ་མ་འགྲོ་ཡ་དེ་འདྲ་ད་ཡོད་མ་རེད། ད་ཁོ་རང་ཚོ་ཚིག་དེ་འདྲ་བེད་སྤྱོད་བྱས་ཡོད། ད་གང་ལྟར་ཀྱང་བོད་གཞུང་གི་ད་ལྟ་གི་ཆེན་བློན་པོ་ཙང་ཟེར་ཡ་གི་ད་དེ་དངུལ་འདི་བཟོས་ནས། འདི་སྤུས་ཧ་ཅང་ཡག་པོ་ཡོད་ཡ་འདི་བཟོས་ནས་ནི་ད་འགྲོ་རྒྱུག་བྱས་ནོ་རྗེས་ནས་བཟུང་སྟེ་ཨ་ནི་གོར་ཁ་གི་ཚོང་པ་དེ་ཚོ་ཧ་ཅང་སྟབས་བདེ་བོ་བྱུང་འདུག་ཟེར། ད་དེ་འདྲ་གི་སྙན་ཞུ་ཕུལ་འདུག་དེ་ལ་ཨ་ནི་གོང་མ་བཀའ་ཕབ་དོན་ལ་ད་གོང་མ་བཀའ་ག་རེ་གནང་འདུག་ཟེར་ན། ད་དེ་རིང་ཧི་ལིན་ལ་སོགས་པ་ཁོ་རང་ཚོ་གི་ཟེར་ད་ཧི་ལིན་ལ་སོགས་པ་གི་ཨ་ནི། འདི་ཆེན་ཟེར་ད་འདི་ཁོ་རང་ཚོ་དངུལ་མན་ཇུའི་སྐབས་ཀྱི་དངུལ་གྱི་ཚད་གཞི་ཅིག་རེད་འདུག་ཆེན་1་དང་ཧྥུན་5་ཅན་རིགས་གཉིས་ལས་བཟོས་མེད་ཟེར། ད་ཁོ་ཚོ་ཡར་སྙན་ཞུ་ཕུལ་དུས་སྒང་ལ་ནི་བོད་ནས་ད་དངུལ་ག་རེ་བཟོས་ཡ་ན་དེ་སྙན་ཞུ་ཕུལ་བའི་སྐབས་སུ་ད་འདི་སྒོར་མོ་གི་དངུལ་སྒོར་གྱི་ཚད་གཞི་དེ་རེད། ཆེན་1་དང་ཧྥུན་5། ཆེན་1་ཅན་དང་ད་སྒོར་མོ་1་དང་ཡང་ན་སྐར་མ་5་ཟེར་ཡ་ད་འདི་ཚད་གཞི་འདྲ་བོ་ཅིག་རེད། དེའི་གི་ད་དངུལ་གང་ལྟར་ཀྱང་རིགས་གཉིས་ལས་བཟོས་མེད་ཟེར། ད་དེ་སྔོན་གཏན་འབེབས་བྱས་ཡ་ནང་བཞིན་ཨ་ནི་ང་ཚོ་གྲངས་ཀ་ཅིག་གཏན་འབེབས་བྱས་ཡོད་རེད། དངུལ་དེ་གསར་རྙིང་བརྗེ་པོ་རྒྱག་ཡ་དང་དེ་དངུལ་གི་ཚད་གཞི་དེ་ལ་གྲངས་ཀ་ཅིག་གཏན་འབེབས་བྱས་ཡོད་རེད། ཨ་ནི་དེ་འདྲ་གྲངས་ཀ་དེ་ལྟར་བཞིན་ཨ་ནི་ད་དངུལ་བརྗེ་པོ་རྒྱག་དགོས་རེད། ཡིན་ཡང་ད་གོར་ཁ་གི་དངུལ་རྙིང་པ་ངོ་མ་གོར་ཁ་གི་གོར་ཕྲན་དེ་ཚོ་ཚང་མ་ནི་ད་སྒོར་དགུ་ལ་ནི་བརྗེ་ཆོག་གི་ཡོད་ཟེར། ད་གོར་ཁ་གི་དངུལ་ཕྲན་གཅིག་དེ་ནི་ད་མན་ཇུ་གི་བཟོས་རྒྱུ་དངུལ་གི་གོང་ཚད་རེད། དེ་སྒོར་དགུ་ལ་ནི་བརྗེ་ཆོག་གི་ཡོད་ཟེར། དེ་ནས་དངུལ་གསར་རྙིང་གཉིས་ཆ། ད་གསར་རྙིང་ཟེར་ཡ་དེ་རྙིང་པ་དེ་གོར་ཁ་གི་ནས་བཟོས་རྒྱུ་གི་བོད་གཞུང་གི་དངུལ་དེ་རེད། རྙིང་པ་དེ་དེ་རེད། གསར་པ་དེ་མན་ཇུ་གི་བཟོས་རྒྱུ་དེ་ཡིན་ཟེར་གོ། ད་དེ་གཉིས་མཉམ་དུ་འགྲོ་རྒྱུག་བྱས་ན་གོང་འོག་ཚང་མ་ལ་སྟབས་བདེ་བོ་ཡོད་རེད། ད་དངུལ་ མཉམ་དུ་འགྲོ་རྒྱུ་བྱས་ན། ད་མཉམ་དུ་ཟེར་ཡ་འདི་འགྲོ་རྒྱུ་འདི་གོར་ཁ་གི་བོད་གཞུང་ལ་བཟོས་རྒྱུ་དངུལ་དེ་དང་ཨ་ནི་མན་ཇུ་གི་བཟོས་རྒྱུ་དེ་གཉིས་མཉམ་དུ་འགྲོ་རྒྱུ་བྱས་ན་ཨ་ནི་སྟབས་བདེ་གི་རེད་ཟེར་ཚང་མ། དེ་ཡིན་པའི་ཆ་ནས་ད་ཁྱོད་རང་ཚོ་སྒྲུབ་པ་དེ་ཧ་ཅང་ལེགས་པོ་བསྒྲུབས་འདུག་ཟེར་དེ་རེད། ད་འདིའི་གནད་འགག་དེ་ག་རེ་འཁེལ་ཡོད་རེད་ཟེར་ན། གོང་ནས་ཆན་ལུང་གི་བཀའ་དང་པོ་གནང་དུས་སྒང་ལ་ཨ་ནི་གོར་ཁ་གི་དངུལ་དེ་འགྲོ་རྒྱུག་ཆོག་མི་ཆོག་ཡ། གོར་ཁ་གི་ཚོང་ལ་ཚོང་འབྲེལ་བྱེད་མི་ཆོག་ཡ། གོར་ཁ་གི་བཟོས་རྒྱུ་གི་བོད་ཊམ་དེ་ཚོ་དངུལ་ཊམ་དེ་ཚོ་ཚང་མ་མེད་པར་བཟོ་དགོས་ཡ། གཞི་ནས་ཨ་ནི་མེད་པར་བཟོ་དགོས་ཡ་ཟེར་ཡ། དང་པོ་བཀའ་དེ་འདྲ་གནང་ཡོད་རེད་བ། ད་འདི་ནས་ཨ་ནི་དེ་འདྲ་བརྗེ་པོ་རྒྱག་དགོས་ཡ་དང་གསར་རྙིང་གི་གོང་ཚད་དང་ད་ག་ནང་བཞིན་དངུལ་གསར་རྙིང་གཉིས་ཀ་མཉམ་དུ་བེད་སྤྱོད་བྱས་ན་ཨ་ནི་འགྲོ་རྒྱུ་བྱས་ན་ཚང་མ་ལ་སྟབས་བདེ་ནི་རེད། དེ་མ་ཚད་དེ་སྒྲུབ་ནི་ཧ་ཅང་ལེགས་ཟེར་དེ་འདྲ་བཀའ་གནང་འདུག་བ། ད་ལུང་འདྲེན་བརྒྱད་པ་དེ་རེད། ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངུལ་སྐུ་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཤོག་གྲངས་3600། ཆན་ལུང་ཁྲི་ལོ་59ཟླ་བ་8པ། སྤྱི་ལོ་1794ཟླ་བ་9པའི་ཚེས་5ནས། ད་འདི་གོང་མ་བཀའ་ཡིག་ཅིག་རེད་ཤག་ད་གོང་མ་བཀའ་ཡིག་ནང་ག་རེ་བཤད་ནོ། ད་ཧི་ལིན་སོགས་ཀྱིས་ནི་སྙན་ཞུ་ཕུལ་དོན་ཟེར། ད་སྙན་ཞུ་ག་རེ་ཕུལ་འདུག་ཟེར་ན། ད་འདི་ནི་པའོ་ཙང་ཅུས་ཟེར་ཡ་འདི་ད་ལྟ་གི་ད་དེ་རེད། དངུལ་གྱི་བཟོ་གྲྭ་དང་ཡང་ན་དངུལ་གྱི་དོ་དམ་བྱེད་མཁན་གྱི་ཨུ་ཡོན་ཁོ་རང་ཚོ་གི་ལས་ཁུངས་དང་འགན་འཁུར་མཁན་དེ་ཚོ་རེད། ད་པའོ་ཙང་ཅུས་གི་ཨུ་ཡོན། ཁོའི་མིང་ལ་ཧེ་ཅང་ཟེར། ཁོ་གོ་གནས་དེ་རྫོང་དཔོན་གྱི་གོ་གནས་ཡིན་པ། ཡིན་པ། དེ་དང་ཨ་ནི་ཨུ་ཡོན་ཧེ་ཅང་ཟེར་ཡ་དང་ཨ་ནི་ད་ལྟ་རྫོང་དཔོན་གྱི་གོ་གནས་ཡོད་མཁན་གྱི་ཀྲང་ཐན་ཅུས་ཟེར་ཡ། ཁོ་གི་ཨ་ནི་ད་ལྟ་དངུལ་བཟོ་ཡ་དེ་ལ་ལྟ་རྟོག་བྱེད་ཀྱི་ཡོད་རེད་ཟེར། ལྟ་སྐུལ་བྱེད་ཀྱི་ཡོད་པ་རེད་ཟེར། ད་ལྷག་བསམ་རྣམ་དག་གིས་ཨ་ནི་ད་ལྟ་གི་བཟོ་གྲྭ་དེ་བདག་གཉེར་བྱས་ནས་ཨ་ནི་གྲུབ་འབྲས་ཆེན་པོ་ཐོན་སོང་ཟེར། ཡིན་ན་ད་ལྟ་ཁོ་གཉིས་ཁོ་རང་གི་ལས་ཡུན་དེ་ད་ལས་ཡུན་དེ་རྫོགས་པ་རེད་ཟེར། དེ་འདྲ་བཤད་ཀྱི་འདུག་ཟེར། ད་དེ་ད་ལྟ་གི་ཧི་ལིན་ཁོ་རང་ཚོ་གི་སྙན་ཞུ་ཕུལ་རྒྱུ་ནི་དེ་སོགས་ད་དེ་འདྲ་བཤད་ཀྱི་འདུག་ཟེར། དེ་འདི་སྒང་ལ་ད་གོང་མ་གི་བཤད་དོན་ལ་ད་ལྟ་ཀྲང་ཐན་ཅུས་ཟེར་ཡ་དེ་ཡིས་ཨ་ནི་ད་བོད་དུ་དངུལ་སྒོར་བཟོ་ཡ་གི་དེ་ལ་ལྟ་སྐུལ་ལས་དོན་སེམས་ཤུགས་ཆེན་པོ་ཡོད་དགོས་གི་སྒྲུབ་ནི་རེད། དོན་བསྟན་པའི་ནན་ཏན་ཡིན། དོན་དངོས་སུ་ད་ཁོ་རང་ཧ་ཅང་གི་ནན་ཏན་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་རྒྱལ་སྤྱི་དུ་ཁྲིད་ཤོག་ཟེར། ད་དེ་ད་དཔེ་དེ་ཞེ་པོ་བྱས་རྗེས་ཡོད་མཁན་མིན་ད་ཨ་ནི་གོང་མ་ལ་རྒྱལ་སྤྱིར་སྐྱེལ་ཆོག་གི་ཡོད་མ་རེད་བ། ད་དཔེ་དེ་ཁོ་གྲུབ་འབྲས་ཞེ་པོ་ཐོན་ཙང་ད་ཡར་ཁྲིད་ནས་ཨ་ནི་གོང་མ་མཇལ་ན་འགྲིག་གི་རེད་ཟེར། ཨ་ནི་ཁྱོད་ཡར་ཁྲིད་ཤོག་ཟེར། དེ་མ་ཚད། ཨ་ནི་ཁོ་རང་ལ་ད་གཟེངས་བསྟོད་དང་ཨ་ནི་གཟེངས་རྟགས་སྤྲད་ཡ་ལ་སོགས་པ་ཨ་ནི་དེ་ཁོ་རེད། དེ་གཅིག་གི་ཡིན་ཟེར་དེ་རེད། དེ་འདྲ་ལུང་འདྲེན་དགུ་བ་རེད། ལུང་འདྲེན་དགུ་བ་གི་ཡིག་ཚང་གི་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཟེར། བོད་སྡོད་བློན་ཆེན་ཡུས་ཀང་དང་། ཡུས་ཀང་དང་། ཡུས་ཀང་གི་ཞུ་ཡིག་ཟེར་ཡ་དེ་རེད། ད་ལྟ་ཁོ་ཚོས་ད་ལྟ་འདིའི་ནང་ལོགས་ན་ད་བློན་ཆེན་དེ་ཚོ་ཡ་སྙན་ཞུ་ཕུལ་རྒྱུ་དེ་ཚོ་མ་འདྲ་ཡ་མ་འདྲ་ཡ་དེ་འདྲ་ཕྱོགས་སྒྲིག་བྱེད་རྒྱུ། ད་ལྟ་གི་ད་འདིའི་ནང་ལོགས་ནས་བོད་སྡོད་བློན་ཆེན་ཡུས་ཀང་ཟེར་ཡ་དེ་གི་ད་ཡ་སྙན་ཞུ་ཕུལ་རྒྱུ་ཞུ་ཡིག་སྨད་ཆ་ཤོག་གྲངས་1197། ད་དེ་གི་སྙན་ཞུ་འདིའི་འགོ་བརྗོད་ལ་བོད་དུ་དམག་ཕོགས་འཇལ་བའི་དཀའ་ངལ་སེལ་བའི་ཐབས་ཤེས་སྐོར་གྱི་སྙན་ཞུ་ཟེར། ད་འདི་བོད་ནས་ཨ་ནི་མན་ཇུ་གི་དམག་ལ་དམག་ཕོགས་སྤྲད་ཡ་གི་དཀའ་ངལ་དེ་སེལ་ཡ་གི་ཐབས་ཤེས་ག་འདྲ་ཡིན་པ་དེའི་སྐོར་ལ་ཨ་ནི་སྙན་ཞུ་ཕུལ་རྒྱུ་རེད་ཤག་དེ། དེ་བྱས་ཨ་ནི། ཀོང་ཤི་ཁྲི་ལོ་27། སྤྱི་ལོ་1901། ཟླ་བ་2ཚེས་3ཉིན། ད་འདི་ལ་མཆན་གཅིག་བཀོད་འདུག་ད་ལྟ་གི་ཡུས་ཀང་ཟེར་ཡ་ནི་སྐབས་དེ་བོད་སྡོད་བློན་ཆེན་ཡིན། དེ་མཆན་དང་པོ་རེད། མཆན་གཉིས་པ། ད་ལྟ་གི་འདི་ན་ལིའང་ཡོན་ཟེར་ཡ་གི་ཅིག་ཡོད་ཡ་དེ། ཕོགས་དཔོན་ད་ཕལ་ཆེར་ང་ཚོ་དམག་ཕོགས་སྤྲད་མཁན་གི་ཕོགས་དཔོན་འདྲ་བོ་རེད། ཨ་ནི་ཁོ་དམག་གི་རྒྱགས་ཕོགས་ལ་འགན་འཁུར་བའི་ཆིང་གི་དཔོན་རིགས་ཅིག་རེད། ད་འདི་ཁོ་གོ་གནས་དེ་ཨ་ནི་མན་ཇུ་གི་དམག་གི་དམག་ཕོགས་ལ་ཨ་ནི་འགན་འཁུར་མཁན་གི་ཨ་ནི་དཔོན་རིགས་རེད། དེ་ད། ཆན་ལུང་ཁྲི་ལོ་57གི་ལོ། ཨ་ནི་ད་ཏ་ཞུ་ཧྲི་ཧྥུ་ཁང་ཨན་གི་ཨ་ནི་སྒྲིག་ཡིག་གཏན་འབེབས་ཀྱི་སྙན་ཞུ་ཕུལ་བ་ནས་བཟུང་སྟེ། བོད་སྡོད་དམག་གི་དམག་ཕོགས་ཀྱི་དངུལ་བོད་དུ་དབོར་འདྲེན་བྱས་ཏེ་བོད་གཞུང་གི་མཛོད་ཁང་ལ་བརྟེན་ནས་དངུལ་བཟོ་བཞིན་ཡོད། བོད་སྡོད་བློན་ཆེན་གྱིས་མི་མངགས་ཏེ་བཀའ་བློན་དང་མཉམ་དུ་དངུལ་བཟོ་བར་ལྟ་སྐུལ་བྱེད་ཀྱི་ཡོད། དངུལ་སྲང་གཅིག་ལ་ཨ་ནི་ཆན་གཅིག་གི་ལྗིད་ཚད་ཅན་གྱི་ཆན་དེ་ཨ་ནི་ཆན་དགུ་ལ་བརྗེས་པ་དང་། ལྷག་མ་ཆན་གཅིག་བཟོ་ལས་པའི་རྒྱུ་ཆ་སོགས་ཀྱི་འགྲོ་སོང་ཡིན། ད་འདི། སྐབས་དེའི་གི་ད་དེ་རེད། དངུལ་སྲང་གཅིག་ཨ་ནི་ད་མན་ཇུ་གི་དངུལ་གི་གོང་ཚད་འདི་ཚད་གཞི་ཆན་གཅིག་ཅན་དེ་འདྲ་བྱས། ཨ་ནི་དེ་ནས། ཨ་ནི་དེ་ད་ཕར་བསྒྱུར་བྱས་ན་ཨ་ནི་ཆན་དགུ་ལ་བསྒྱུར་བྱས་དངུལ་སྲང་གཅིག་དེ་ད་དེ་འདྲ་གི་ཕན་ཚུན་བརྗེ་བོ་རྒྱག་ཡ་གི་ཨ་ནི་ཚད་གཞི་གཅིག་རེད། ད་དེ་ནས་ལྷག་མ་ཆན་གཅིག་ལྷག་ཡོད་ཡ་དེ་ད་ཁོ་རང་ཚོ་གི་ད་བཟོ་ལས་ཀྱི་རྒྱུ་ཆ་ལ་སོགས་པ་འགྲོ་སོང་ལ་བཏང་གི་ཡོད་རེད། ད་རྗེས་སུ་ཧྥན་གྱི་ཚོང་པ་སོགས་ཀྱིས་ཕོགས་དཔོན་ལ་དངུལ་བརྗེས་བྱེད་དགོས་པ་ཞུས་པས་ཕྱོགས་གཉིས་ལ་ཕན་པའི་དངུལ་བཟོ་རྒྱུ་རིམ་བཞིན་མཚམས་བཞག་ཟེར། ད་འདི་ད་ཁོ་རང་ངོ་མ་མན་ཇུ་གི་དངུལ་བཟོ་སྟངས་དེ་ག་འདྲ་ཅིག་བཟོ་གི་ཡོད་ན་དེ་རེད། མན་ཇུ་ནས་དངུལ་ཡར་བོད་ལ་དབོར། དེ་ནས་ད་བོད་གཞུང་གིས་ཨ་ནི་དངུལ་བཟོ་གྲྭ་ནང་ལ་བཞག་ཨ་ནི་དེ་ནས་ཁོ་རང་དངུལ་བཟོས། དེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་གི་ད་དངུལ་བཟོ་ཡ་དང་དབོར་འདྲེན་བྱེད་ཡ་དང་དེ་དངུལ་བཟོ་ཡ་འགྲོ་སོང་ལ་སོགས་པ་རྩིས་རྒྱག་ཨ་ནི་དེ་འདྲ་བྱེད་དུས་སྒང་ལ་ད་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། དེ་ཡིན་དུས་སྒང་ལ་ད་རྗེས་ཕྱོགས་ནས་ཨ་ནི་བོད་ཀྱི་ཚོང་པ་དེ་ཚོ་ད་ཁྱོད་རང་ཚོ་དངུལ་དེ། ཁྱོད་རང་ཚོ་དེ་འདྲ་བྱེད་དགོས། དངུལ་རྐྱང་དེ་འཁྱེར་ཡོང་ནས་འདི་ནས་ཡང་བསྐྱར་བཟོ་གྲྭ་བཟོ་གི་ཞིག་ཨ་ནི་འདི་བཟོ་ཡ་འགྲོ་སོང་འདྲ་དེ་འདྲ་ཆེན་པོ་རེད་ཟེར། དེ་ལས་ང་ཚོ་ཁྱོད་རང་ཚོ་དངུལ་ང་ལ་སྤྲད། དངུལ་རྐྱང་དེ་ཚོ་ང་ཚོ་ལ་སྤྲད། ང་ཚོ་ཕར་དངུལ་སྒོར་དེ་འདྲ་སྤྲད་དགོས་ཟེར། ང་དེ་འདྲ་བྱས་ནས་བྱེད་དུས་སྒང་ལ་ད་དེ་ཁེ་ཕན་ཡོད་ཙང་ཨ་ནི་ད་རེད་ད་མན་ཇུ་གི་དངུལ་བཟོ་ཡ་དེ་མཚམས་བཞག་ཡིན་ཟེར། དེ། ད་ལོག་འདྲེན་ཆེ་བ། ཡིག་ཚང་གི་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་བོད་སྡོད་བློན་ཆེན་ཡན་ཡུས་ཀྱི་ཞུ་ཡིག་སྨད་ཆ། ཤོག་གྲངས་1478། བོད་ཀྱི་གནས་ཚུལ་ཞིབ་བརྗོད་དང་ལས་དོན་སོ་སོའི་འཆར་གཞི་སྐོར་གྱི་སྙན་ཞུ། གོང་ཞུས་ཁྲི་ལོ་32། ཕྱི་ལོ་1904ལོ། ཟླ་བ་12པའི་ཚེས་28ཉིན། འདི་ལ་མཆན་དེ་ཡན་ཡུས་ནི་སྐབས་དེའི་བོད་སྡོད་བློན་ཆེན་ལས་ཐོག་ད་སྐབས་དེའི་བོད་སྡོད་ཨམ་བན་རེད། ད་ཁོ་རང་གི་ད་ལྟ་གི་འདིའི་ཞུ་ཡིག་འདིའི་ནང་ལོགས་ན། ད་བརྟག་ཞིབ་ནན་ཏན་བྱས་པ་ལྟར་ན་ཆན་ལུང་ཁྲི་ལོ་58པ་དེ་ཕྱི་ལོ་1793ལོ། ཧྥུ་ཁང་ཨན་བརྒྱུད་ནས་ཨ་ནི་ཆོག་མཆན་ཐོབ་པའི་བོད་དུ་དངུལ་སྒོར་བཟོ་བར་ཨ་ནི་ལྟ་སྐུལ་བ་མངགས་ཏེ། མདུན་ངོས་སུ་རྒྱ་ཡིག་གི་ཆན་ལུང་པོ་ཙང་ཟེར་བའི་ཡི་གེ་བཞི། དེའི་རྗེས་སུ་ཇ་ཆིན་ཏོ་ཀོང་དུས་སྐབས་སུ་ ཡང་དེ་དཔེ་བླངས་ནས་ཨ་ནི་དངུལ་བཟོས། ལོ་དུས་ནམ་ཞིག་ལ་བཟོ་མཚམས་བཞག་པ་མི་ཤེས། ད་ལྟ་བེད་སྤྱོད་བྱེད་པ་ཚང་མ་བོད་གཞུང་གིས་བཟོས་པ་ཡིན་པ་མ་ཟད། རང་རེའི་རྒྱལ་རབས་ཀྱི་ལོ་རྟགས་མེད། ད་སྤྱི་ལོ་1906་གི་སྐབས་ཀྱི་ལོ་ལ་ཨ་ནི་ད་བོད་སྡོད་ཨམ་བན་ཡིན་པ་ཡན་ཡུས་ཟེར་ཡ་དེ་ཁོ་རང་གི་ཉམས་ཞིབ་པ་རྒྱུ་རེད། ཁོ་རང་གིས་ད་ནན་ཏན་བྱས་ནས་ཞིབ་འཇུག་བྱས་ཡིན་དུས་ནང་ལ་ད་འདི་ད་ལྟ་གི་ད་ཆན་ལུང་གི་སྐབས་སུ་དངུལ་བཟོ་ཡ་གི་དེ་འདྲ་བཀའ་གནང་ཡ་དང་དེ་ནས་བཟོ་ཡ་དང་ཨ་ནི་དེ་ནས་ད་དངུལ་བཟོ་ཡ་དེ་ནམ་མཚམས་བཞག་ཡ་ནི་དེ་ཤེས་མི་འདུག་གང་ལྟར་ཀྱང་ད་ལྟ་བེད་སྤྱོད་བྱེད་ཡ་དེ་ད་བོད་གཞུང་གི་བཟོ་རྒྱུ་དངུལ་ལས་དངུལ་རེད། དངུལ་སྒོར་རེད། དེའི་སྒང་ལ་ང་ཚོ་རྒྱལ་ཁབ་གི་ད་ལོ་རྟགས་ལ་སོགས་པ་ནི་ང་ཚོའི་རྒྱལ་རབས་ཀྱི་ལོ་རྟགས་ད་ཆན་ལུང་གོང་མ་གཅིག་གཅིག་ཁྲི་ལོ་ལྔ་པ་ཁྲི་ལོ་དྲུག་པ་ཟེར་ཡ་ཞིག་ཡོད་རེད། དེའི་གི་ལོ་རྟགས་དེ་མི་འདུག་ཟེར་དེ་རེད། དེ་ཟླ་ལུང་འདྲེན་11་པ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཞེས་བྱ། ཤོག་གྲངས་4733་ནས་4734། ཞན་ཐུང་ཁྲི་ལོ་གཉིས་པ་ཟླ་བ་གཉིས་པའི་ཟླ་བ་ལྔ་པ། སྤྱི་ལོ་1910། ཟླ་བ་དྲུག་པའི་ཚེས་8། ད་འདི། དེ་རེད། བོད་སྡོད་ཨམ་བན། ད་ང་ཚོ་ཨམ་བན་བེད་སྤྱོད་བྱེད་རུང་ཁོ་རང་ཚོ་གིས་རྒྱ་ཡིག་ནང་ན་ཐ་སྙད་མ་འདྲ་བ་མང་པོ་ཅིག་བྱུང་དགོས་རེད། 主张大臣 ཟེར་ཡ་དང་ཅིག་མང་པོ་ཅིག་ཡོད། ད་འདི་ནི་主张办事大臣 ཟེར་གི་འདུག་བོད་སྡོད་དོན་གཅོད་བློན་ཆེན། ཡན་ཡུས་གི་ཡང་ཉམས་ཞིབ་ཕུལ་དོན་ལ་ཟེར། ད་བོད་ཧྥན་ཟེར་བོད་གི་མེ་མདའ་བཟོ་གྲྭ་དང་ཨ་ནི་དངུལ་བཟོ་ཁང་། མེ་མདའ་བཟོ་གྲྭ་དང་དངུལ་བཟོ་བའི་ཨ་ནི་ད་བཟོ་གྲྭ་དེ་གཉིས། ད་སྒོ་རྒྱ་ལྡན་པ་རེད། དེ་ག་རེ་ཡིན་ན་ཁོ་རང་ཚོའི་དངུལ་བཟོ་བའི་འཆར་གཞི་ཡོད་པའི་དོགས་པ་འདུག་འོ་ད། ད་ལྟ་གི་ཁོ་རང་གི་ཉམས་ཞིབ་ཕུལ་དོན་ལ། ད་ལྟ་གི་བོད་གཞུང་གི་ཨ་ནི་མེ་མདའ་བཟོ་གྲྭ་དང་དངུལ་གྱི་བཟོ་གྲྭ་གཉིས་ཨ་ནི་སྒོ་རྒྱ་ལྡན་དགོས་འདུག་ཟེར། ག་རེ་ཡིན་ཟེར་ན། དེ་ཕལ་ཆེར་ཁོ་རང་ཚོ་དངུལ་བཟོ་གི་ཡོད་ས་རེད་ཟེར། དངུལ་བཟོ་ཡག་གི་ཨ་ནི་དོགས་པ་འདུག་ཟེར། འོ་ད་དེ་ལུང་འདྲེན་རེད། དེ་འདི་གང་ལ་འདི། ད་ལུང་འདྲེན་མ་ངོ་སྤྲོད་བྱས་ཚར་རེད། དེ་ནས་ད་དེ་རིང་གི་དོན་ཚན་གཉིས་པ་དེ་ཨ་ནི། ད་ལུང་འདྲེན་དང་པོ་ནས་11་བར་དུ་ད་ནི་དབྱེ་ཞིབ་བྱེད་ཡ་རེད། ད་དེ་དབྱེ་ཞིབ་དེ་དཔེ་དེ་ད་རེས་ཞོ་རིང་པོ་རང་ཕྱིན་འདུག་ཕལ་ཆེར་ཁོ་རང་གི་ཚན་པ་དོན་ཚན་17་ཕྱིན་འདུག་ད་དེ་དུས་ཚོད་སྒང་ནས་ད་ལྟ་ཕལ་ཆེར། འོ་དེ་རེད། ད་ལུང་འདྲེན་11་དེ་བརྗོད་བྱ་དེ་རེད། ད་དེ་རྗེས་སུ་ཨ་ནི་ཁོ་རང་བྲིས་ཡ་ལ། གོང་གི་ལུང་འདྲེན་དེ་ཚོའི་ནང་ལོགས་ལ་དཔེ་དེ་ནང་འགལ་དང་། ཨ་ནི་འགབ་སང་བྱེད་ཡ་དང་། ད་ག་ནང་བཞིན་ཨ་ཁེའུ་གི་རང་བཞིན། ཨ་ཁེའུ་གི་རྣམ་ཐར་གི་རང་བཞིན་གི་ཨ་ནི་དེ་འདྲ་མ་བྲིས་རྒྱུ་མང་པོ་འདུག་དེ་ནི་ང་ད་གཤམ་ནས་ང་ཚོ་དེ་དབྱེ་ཞིབ་བྱེད་ཡ་དེ་ཧ་ཅང་གི་རིང་པོ་དང་ཨ་ནི་དེ་རྙོག་འཛིང་ཆེན་པོ་འདྲ་བོ་ཆགས་ཡོང་གི་རེད་ཟེར་ཡ་དེ་རེད། ད་གང་ལྟར་ཀྱང་ལུང་འདྲེན་དང་པོ་ནས་11་བར་དུ་ངོ་སྤྲོད་བྱས་ཟིན་པ་རེད། ད་ནི་ཁོ་དབྱེ་ཞིབ་དེ་ད་དུས་ཚོད་སྒང་ནས་ད་རེས་དུས་ཚོད་ ཆ་ཚང་འདི་དབྱེ་ཞིབ་དང་ངོ་སྤྲོད་བྱས་ཡ་ན་དཔེ་མང་པོ་ཆགས་ས་རེད། དེ་འདི་གང་ལ་ད་ལུང་འདྲེན། ད་རེས་ལུང་འདྲེན་3པ་ནས་11བར་དུ་ངོ་སྤྲོད་བྱས། འདི་ནས་མཚམས་བཞག་བྱས་ན། ཨ་ནི་བདུན་ཕྲག་རྗེས་མ་ད་འདི་དབྱེ་ཞིབ་དོན་ཚན་17ཅིག་འདུག་དཔེ་རིང་པོ་ཆགས་ས་རེད། འདི་དབྱེ་ཞིབ་དེ་ངོ་སྤྲོད་བྱས་བྱས་ན་ད་ཏག་ཏག་ཉན་མཁན་དེ་ཚོ་བལྟས་བསྡད་ས་རེད། དེ་མ་གཏོགས་དཔེ་རིང་པོ་ཆགས་ས་རེད། དེ་འདི་གང་ལ་ད་ད་རེས་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། རྗེས་མ་ནང་མཇལ་ཡོང་། རྗེས་མ་ནང་མཇལ་ཡོང་།